ས་འོག་ཏུ་མདོ་ཁམས་སྡེ་དགེ་རྒྱལ་པོའི་མངའ་ཁོངས་སྐུ་ཚེ་གསེར་ལྗོངས་དགོན་པའི་གི་ལྷ་སྡེ་དཀར་པོ། ཆོས་སྲིད་ཡོངས་ཀྱིས་བདེ་བའི་དགོན་གཞན་ཚང་གི་དཔོན་འཇམ་དབྱངས་ཆོས་དར་དང་། ད་འབོ་ཐང་མདོ་ནག་ཚང་གི་བུ་མོ་བྱང་ཆུབ་གཡུ་སྒྲོན་གཉིས་ཀྱི་བཀྲ་ཤིས་པའི་གཉེན་སྟོན་འདི་ལ། ད་གཤེན་བྱ་ཁྱུང་གི་མཚོ་མོ་ཞིག་དར་དཀར་པོ་གི་མཛུབ་གུ་ཞིག་མཚོ་ཆེན་རི་རབ་འདྲ་བའི་ཕ་ཁུ་ཚོའི་གཞུང་བཟུང་། རྒྱུ་སྐར་ཚོམ་བུ་འདྲ་བའི་ཕུ་ནུ་ཚོའི་གྲ་སྒྲིག་མ་སྲུ་མོ་མེ་རྣམས་ཀྱི་རྒྱན་དུ། བུ་ཕྲུག་རིག་པ་ཅན་གྱི་མཐའ་སྐོར། སྤང་ཁ་ཚར་གྱི་གོ་ཁང་ཕུ་མདོ་ས་ཨེ་རོགས་ལས། ད་མི་ཕོ་བྲིས་ལ་འདུག་དུས་ཚིག་གསུམ་གྱི་སྐད་ཆ་ཟེར། རྟ་ཕོ་གསེར་གྱི་རྒྱན་དུས་གང་སོང་གི་སྒྱུ་འཕྲུལ་ཟེར། ཕ་ཁུ་བོ་དུ་ཐུག་དུས་གནའ་དང་སྲིད་པའི་གི་ལོ་རྒྱུས། སྟག་ཤ་ལུ་དུ་ཐུག་དུས་དགྲ་དང་འདུལ་བའི་ལུགས་ཀ། སྨན་བུ་མོ་དུ་ཐུག་དུས་ཁ་མཚར་གཏམ་གྱི་གང་བ། ཆུང་བྱིས་པ་དུ་ཐུག་དུས་རྩེད་ར་གོང་མའི་གི་འགྲན་ལུགས། ད་སྡེ་ཚོ་དྲུག་དུ་ཐུག་དུས་འདུ་སྐྱིད་བཟང་ངན་ཟེར། བཤད་ན་ཨ་ངའི་ཡི་རྒྱ་ཆེ་ལས། བརྩིས་ན་སྐམ་མཚོ་ཡི་གྲོང་མོ་ལས་རེ་བཤད་རྒྱུ་ལོས་ཡོད་དེ། ད་སྲིད་པ་ས་ལས་ཆགས་ཚུལ་དང་འཁོར་བ་རྡུལ་ལས་གྲུབ་ཚུལ། སྲིད་གསུམ་མེ་ལས་བརྟེན་ས་སྟོང་ཆེན་ལྡན་འཇིག་རྟེན་གྱི་ཆགས་ཚུལ། ནང་བཅུད་སེམས་ཅན་གྱི་གྲུབ་ཚུལ། སྟེང་ལ་རྗེ་ཡི་གདུང་རབས་དང་འོག་ལ་འབངས་ཀྱི་མི་རབས། སྟོང་སྡེ་སྲིད་པའི་གི་ཆགས་ལུགས། ཉི་མ་ཟླ་བ་གི་སྐོར་ལུགས། རྒྱ་དཀར་ནག་གཉིས་ཀྱི་ཆགས་ཚུལ། བོད་གངས་ཅན་མི་ཡི་དར་ལུགས་ཟེར། ད་སྟོང་ལ་ཆེན་གྱི་གུར་ཕུབ་ན་བྱ་ཐང་དཀར་རྒོད་པོ་གི་གནམ་འཕང་བཅད་འདྲ། གཤོག་རྩེ་བྲག་ལ་མི་ཐུག་གཤོག་སྒྲོ་ས་ལ་མི་ཕོག་ལམ་འགྲན་གྱི་གཞུང་བཟུང་ན་ལུང་རའི་ནང་ནས་ཆུ་རེ་འབབ་འདྲ། ཉ་སང་བྲང་ལ་མི་འཕེན་བེའུ་འདམ་ལ་མི་བཞར། དོན་ཐང་དུ་མཐའ་བསྡུས་ན་ཆུ་ལྕགས་ཀྱུང་ཁྲ་མོ་གི་རྒུན་འབུ་འཐུམ་འདྲ། ཡ་ཁ་ལ་གཏེར་མི་ཕོག་མ་ཁ་ལ་རྡུལ་མི་འགོས། དོན་དམ་པ་དབུ་མའི་ནང་འདི་ལས་ཀྱིས་བཤད་དགོས་ན། དང་པོ་ཕྱི་སྣོད་འཇིག་རྟེན་གྱི་ཆགས་ལུགས་མདོར་བསྡུས་ཙམ་གྱིས་བཤད་ན། ལྷོ་འཛམ་བུ་གླིང་གི་གླིང་འོག་ལས་བོད་སྡེ་ཤོག་ཆེན་18་ཆགས། རྒྱལ་ཕྲན་རྩི་རྩི་གྲངས་མེད་ཆགས། ཡ་རབས་1002་ཆགས། གདོང་དམར་ཁྲི་སྐོར་13་ཆགས། གནས་ཆེན་108་ཆགས། གནས་ཕྲན་1002་ཆགས། དེ་མངའ་རིས་སྐོར་གསུམ་མན་ཆད་ནས་བར་སོག་ལ་ཤ་བོ་ཡན་ཆད་ལ། དབུས་གཙང་ཆོས་ཀྱི་ཆོ་ག་ཆགས། ཆོས་སངས་རྒྱས་བསྟན་པ་དར་ལས་བྱོས། བར་སོག་ལ་ཤ་བོ་མན་ཆད་ནས་སྨད་རྨ་ཆུ་ཁུག་པ་ཡན་ཆད་ལ། མདོ་སྟོད་མི་ཡི་ཆོ་ག་ཆགས། ཕོ་བསོད་ནམས་ཅན་དེ་དེ་ནས་བྱུང་། སྨད་རྨ་ཆུ་ཁུག་པ་མན་ཆད་ནས་ལྕགས་མཆོད་རྟེན་སྐད་ཅུ་ཡན་ཆད་ལ། ད་མདོ་སྨད་བྱིན་གླིང་རྟ་ཡི་ཆོ་ག་ཆགས། རྟ་གོམ་འགྲོས་ཅན་དེ་དེ་ནས་བྱུང་། ཤར་ཆུ་ན་འཛོམས་པའི་ཉ་རྣམས་དགའ། ལྷོ་ཤིང་ན་འཛོམས་པའི་བྱ་རྣམས་དགའ། ནུབ་རི་འབྲུག་ན་འཛོམས་པའི་མི་རྣམས་དགའ། བྱང་རྩྭ་ན་འཛོམས་པའི་ཕྱུགས་རྣམས་དགའ། སྟེང་མཁའ་དབུགས་གཙང་བའི་ལྷ་རྣམས་དགའ། འོག་གཏེར་མཛོད་མང་བའི་ཀླུ་རྣམས་དགའ། བར་ཡུལ་ལྗོངས་མཛེས་པའི་གཉེན་རྣམས་དགའ། ནང་དམ་ཆོས་དར་བའི་འགྲོ་དྲུག་དགའ། དེ་བཀྲ་ཤིས་པའི་སྣོད་བཅུད་བྱུང་ཚུལ་མདོར་བསྡུས་རེད། དེ་མིན་ཁྲི་ཐོག་ཆེན་པོ་ལ་བུ་ཕྲུག་ཆུང་བའི་གདུང་དྲུག་ལ། དགྲ་འགྲོ་གདོང་གསུམ་དགའ་དང་བཞི། ནོར་བུ་དབྱིག་དང་སྙིང་དང་དྲུག་དེ་བོད་ཀྱི་མི་བོ་རྒྱུད་དྲུག་རེད། ཆེར་གྱི་གོང་ལས་མ་ཤོར་ལས། ཕུ་བོ་གདོང་གི་མི་རྒྱུད་རེད། མཚོ་ཆེན་དམ་ཚིག་མ་ཉམས་ལས། སེ་ཆུང་དགྲ་ཡི་གདུང་རྒྱུད་རེད། དཔའ་རྒྱ་སྟག་མཆེ་དར་མ་ཉམས་ལས། ཨ་ཅག་འབྲུ་ཡི་མི་རྒྱུད་རེད། ཆུ་ཡངས་མའི་ཁ་ཚིག་མ་ཞུ་ལས། མི་ཚ་དགའ་ཡི་བུ་རྒྱུད་རེད། ད་སྟེང་ན་སྐྱེ་ཡི་གདུང་རབས་ཀྱི་ལོ་རྒྱུས་མདོར་བསྡུས་ཙམ་ཅིག་ཞུས་ན། རྒྱལ་ཕྲན་སིལ་མ་12་དང་40་ལ་སོགས་དབང་བྱས་ཏེ་བོད་ཁ་ཡ་འབྲུག་རྒྱལ་པོ་ལ། ཡུལ་ཡར་ཀླུང་གཉའ་ཁྲི་བཙན་པོ་བྱོན། མཁའ་ལ་ཡུར་བུ་ལྷ་ཁང་བརྩིགས། གནམ་རི་སྲོང་བཙན་ཚེ་དཔོན་ཡབ་ཡུམ་ལ། འཕགས་པའི་རྣམ་སྤྲུལ་བཙན་པོ་སྲོང་བཙན་རྒྱལ། ཕོ་བྲང་བྱམས་པ་མི་འགྱུར་གླིང་དེ་རུ། མེ་མོ་གླང་ལ་སྐུ་ཡི་མཚན་དཔེ་བཞེས། ད་དམར་པོ་རི་ལ་ཕོ་བྲང་བཏོད་ལོ། བོད་ཡུལ་ས་ཐོག་བསྟོད་པར་མཛད། ལྷ་ཆོས་དགེ་བ་10་པོ་དང་། མི་ཆོས་གཙང་མ་16་མཛད། མཐའ་འདུལ་ཡང་འདུལ་རུ་འདུལ་སོགས། ལྷ་ཁང་108་བཞེངས། དམ་པ་ཆོས་ཀྱི་སྲོལ་ཅན་དུ། སྲས་མོ་ཀོང་ཇོ་བག་མར་བསུས། མཛའ་མཐུན་གསེར་གྱི་ཟམ་པ་བཙུགས། གངས་ཅན་བོད་ཀྱི་རྒྱལ་ཁམས་འདི། ལེགས་པའི་སྒོ་བརྒྱ་འབྱེད་པ་པོ། རྒྱལ་བསྟན་འདྲེན་པའི་ཤིང་རྟ་ཆེ། འཇམ་དབྱངས་མི་ཡི་ཚུལ་བཟུང་བ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གོང་། རྟ་ལོ་ཕོ་བྲང་བྲག་དམར་འཁྲུངས། མཁན་སློབ་རྣམ་གཉིས་གདན་འདྲེན་ཞུས། བོད་ཀྱི་ལྷ་སྲིན་གྲོགས་སུ་བསྐུལ། སྤར་གྱི་བསམ་ཡས་ལ་སོགས་བཞེངས། སྤྲུལ་པའི་སློབ་དཔོན་བརྒྱ་ཕྲག་གིས། བཀའ་བསྟན་ཐམས་ཅད་བོད་དུ་བསྒྱུར། དམ་ཆོས་དར་ཞིང་རྒྱས་པར་མཛད། དཔལ་ཕྱག་ན་རྡོ་རྗེའི་སྤྲུལ་པ་ལ། བཙན་པོ་མངའ་བདག་ཁྲི་རལ་ཅན། འོད་ཤོང་རྡོ་ཡི་ལྷ་ཁང་བརྩིགས། བཀས་བཅད་རྣམ་པ་གསུམ་ཙམ་མཛད། དམ་ཆོས་རབ་ཏུ་གཏན་ལ་ཕབ། དེ་མི་རྗེ་ལྷ་ཡི་བཙན་པོའི་ལོ་རྒྱུས་མདོར་བསྡུས་རེད། ཁྲ་མོ་གླིང་གི་ས་ཆ། འབྲུག་ལྷང་ལྷང་ནོར་བུའི་གདན་སྟེང་། སྙན་ལྷང་ལྷང་ཁུ་བྱུག་གྲོལ་ས། ཞེ་ལྷང་ལྷང་སྐྱོ་ག་འཇོ་ས། རྨ་བྱ་ཟ་མའི་སྒོམ་རྒྱུའི་རྨ་ཁུག་ས་ཡི་ལྟེ་བ། རྨ་ཡི་དྲོད་ཀྱི་ར་བ་ཡོང་བཞིན། ཚ་ར་མུ་དང་ཕོ་བྲང་སེང་འབྲུག་སྟག་རྩེའི་གཞལ་ཡས་ནས། མི་རྗེ་སེང་ཆེན་རྒྱལ་པོ་སྐུ་མི་འགྱུར་རྡོ་རྗེའི་བྲག་རི། གསུང་མི་འགག་ཚངས་པའི་སྒྲ་དབྱངས། ཐུགས་མི་གཡོ་རི་རྩེར་ལྷུན་པོ། ལྷ་ཨོ་རྒྱན་པདྨའི་རྒྱལ་ཚབ། རིགས་གསུམ་མགོན་པོའི་རྣམ་སྤྲུལ། སངས་རྒྱས་སྟོང་གི་ཐུགས་སྲས། མཁའ་འགྲོ་འབུམ་གྱི་སྙིང་སྡུག་སྟག་ཤར་ཡོངས་ཀྱི་དགྲ་བླ་བསྟན་པ་སྲིད་པའི་ཁྲི་ཤོང་། ཕྱི་ནང་སྤེལ་བའི་ནང་ལ་བར་ཆད་སེལ་བའི་མཁའ་འགྲོ། བྱིན་གྱིས་རློབ་པའི་བླ་མ་འབྲེལ་ཚད་དོན་ལྡན་གྱི་སྤྲུལ་སྐུ་སྐོར་གྱི་ཡིད་བཞིན་ནོར་བུ། བདུད་འདུལ་སེང་ཆེན་ནོར་བུ་དགྲ་འདུལ་གྱི་བཀྲ་ཤིས་དང་བདེ་ལེགས་སྩལ་དུ་གསོལ། གླིང་ཕུ་ནུ་གསུམ་གྱི་རྒན་མགོ། ཆགས་ཅན་བློ་ཡི་བང་མཛོད། མི་རབས་གསུམ་གྱི་མི་རྒན། ལྷ་རབས་གསུམ་གྱི་ལྷ་རྒན་ཏེ། གླིང་པའི་བློ་རྩེ་གཏོད་ས། བློ་ལེགས་ཉེས་ཀྱི་ལུང་བསྟན་ཞུ་ས། གདོང་ཁུ་བོ་སྤྱི་དཔོན་རྒྱལ་པོ་སྟག་རོང་ཨ་ཁུ་ཁྲོ་ཐུང་། ཡོ་རྒྱལ་སེང་བློན་ཀརྨ་རི་ཤེས། ཤ་ལི་བསྟན་པ་རྒྱལ་མཚན་གྱིས། གླིང་གི་ཕ་ཁུ་མཆེད་བཞི་གི་བཀྲ་ཤིས་དང་བདེ་ལེགས་སྩལ་དུ་གསོལ། ད་ལྟའི་གླིང་དཀར་ཆགས་པའི་སྙིང་བཅུད་འབུམ་དབང་ཅན་གྱི་ནོར་བུ། མ་ཐུག་དགྲ་ཡི་གཉའ་གནོན་མ་ནུས་གཉེན་གྱི་སྐྱོབ་ཡ། གླིང་གེ་སར་རྒྱལ་པོའི་སྐུ་ཚབ་སྟེ་གླིང་དཀར་སྟོད་པའི་སྐུ་སྐྱེ། ན་ཆུང་མེ་ཏོག་ཡག་གྲོགས་རྩ་དྲུག་བློ་ཁའི་ཐོབ་ཡ། དཔའ་རོང་སའི་ལྷ་རྒོད་འབུམ་མེ་དང་རྒྱལ་སྲས་དགྲ་ལྷ་རྩེ་རྒྱལ་ཏེ། གླིང་གི་སྐུ་སྐྱེ་རྣམ་གཉིས་ཀྱི་བཀྲ་ཤིས་དང་བདེ་ལེགས་སྩལ་དུ་གསོལ། གླིང་འབུམ་དམག་ཁྲ་མོའི་སྙིང་བཅུད་ཕྱོགས་བཞིའི་དགྲ་བཞིན་འདུམ་མེད་ཕར་འགྲོའི་དམག་ཤུགས་རང་འདྲེན་ཚུར་འོང་དམག་གི་སྟེང་ནས། གདོང་དགྲ་བོའི་གཡས་རུ་མནན་མེད་དགྲ་མ་ཐུག་མགོ་གཉིས་ལེན་མེད་ཡོད་ན་སྐྱིད་སྐྱོ་གི་དཔའ་བོ། མེད་ན་མི་སྐྱོ་བའི་འགོ་འཛིན་རུ་ཁྲ་མོའི་བུ་སྟག་མཚོ་མོ། དགྲ་ལ་མཚོན་རྣོན་གཡུག་མེད་གཉེན་ལ་རྒྱལ་དར་འཆམ་མེད། འབུམ་པའི་རྒྱ་ཚ་ཞལ་དཀར་སྟག་རོང་ཨ་ནུ་གཟིག་འཕེན། འདན་མ་གཡུ་རྒྱལ་ཐུགས་ཀྱི་དགའ་བདེ་ཆོས་སྐྱོང་བེར་ནག་དཔའ་ལ་སེང་སྟག་ཨ་དམ་བཅས་དགྲ་འདུལ་དམག་དཔོན་མི་ལྔ་དང་། སེར་པོའི་ཉིན་མོ་སྟབས་ཡག་དབང་པོ་ཨ་ནུ་དཔའ་སེང་མི་ཤོང་རིན་ཆེན་དར་ལུགས་ཀྱི་ཞི་ཆོག་དམག་དཔོན་ཆེ་སོང་ཐབས་བཅས་པ་ཀྱི་བཀྲ་ཤིས་དང་བདེ་ལེགས་སྩལ་དུ་གསོལ། གཞན་ཡང་བསྟན་གླིང་གསེར་པ་ཆེ་གི་བར་གླིང་དབང་པོ་ཚོ་དྲུག་སྨན་གླིང་མི་ཤོང་སྡེ་བཞི། སྒ་པ་རིན་ཆེན་ཚོ་དྲུག་རྟ་བོ་མི་གཙོ་དམར་པོ་གོང་ཇོ་ཨ་དཀར་ཨ་ནམ་འདན་མ་ཆུ་ལ་ཉིན་སྲིད། སྟག་རོང་ཤོག་ཆེན་18ཀྱི་དཔོན་གྱི་དཔའ་ཐུབ་མ་ལུས་པ་རྣམས་དང་ལས་དམག་ས་ཁའི་རྩི་ཏོག་དགྲ་ལྷ་དབེན་མའི་དཔུང་ཚོགས་འཁོར་དང་བཅས་པ་རྣམས་ཀྱི་བཀྲ་ཤིས་དང་བདེ་ལེགས་སྩལ་དུ་གསོལ། མ་ཆགས་ཐོགས་མེད་འཁོར་ལོ་རིན་ཆེན་གྱི་བརྩེ་གདུང་མ་ཉམས་ཐེག་ཆེན་རྟོགས་ལྡན་བློན་པོ་རིན་ཆེན་གྱི་སྟོབས་ཤུགས་མ་ཉམས། སྟོང་ཆེན་ཤུགས་ལྡན་རྟ་མཆོག་རིན་ཆེན་གྱི་འདྲེ་རྩལ་མ་ཞན་ཀུན་ལ་དབང་ཕྱུག་བློན་པོ་རིན་ཆེན་གྱི་ཤེས་རབ་མ་ཉམས། ལོ་ཏོག་དཔུང་འཇོམས་དམག་དཔོན་རིན་ཆེན་གྱི་དཔའ་རྩལ་མ་ཞུམ་ཐམས་ཅད་ཀུན་འཛོམས་བཙུན་མོ་རིན་ཆེན་གྱི་མཛེས་ཉམས་མ་ཤོར། བསམ་པའི་དོན་འགྲུབ་ནོར་བུ་རིན་ཆེན་གྱི་དགོས་འདོད་མ་ཡལ། དབང་པོ་རིན་ཆེན་གདུགས་དཀར་གྱི་ཡུ་བ་མ་ཐུང་ཤེས་རབ་གསེར་གྱི་ཉ་མོ་ཡི་གཤོག་རྩལ་མ་ཞན། བསོད་ནམས་དངོས་གྲུབ་བུམ་པ་ཡི་ལྟོ་བ་མ་ཆུང་མཁར་གྱི་པདྨའི་སྡོང་པོ་ཡི་འདབ་མ་མ་འཐོར། གསུང་སྙན་དུང་དཀར་ཡན་ཆད་ཀྱི་སྒྲ་སྐད་མ་འགག་བརྩེ་དུང་དཔལ་བེའུ་རིང་མོ་ཡི་མདུད་པ་མ་གྲོལ། ལུགས་ལྡོག་གསེར་གྱི་རྒྱལ་མཚན་ཡི་ཟིལ་གྱིས་མ་ཉམས་རྒྱལ་མཚན་འཁོར་ལོ་རྩིབས་སྟོང་གི་མིག་གིས་མ་ཕྱེ། མདོར་ན་ལེགས་པ་བརྒྱད་དང་འཕྲད་དགོས་ངན་པ་དགུ་དང་བྲལ་དགོས། ཁ་ལག་པ་བཞིན་དུ་ཉར་རོགས་མཛོད། ལུས་གྲིབ་མ་བཞིན་དུ་འགྲོ་རོགས་མཛོད། ཁ་ཟ་འདོད་ཀྱི་ཟས་དང་འཕྲད་དགོས། ལག་སྙོབ་འདོད་ཀྱི་ནོར་དང་འཕྲད་དགོས། རྐང་འགྲོ་འདོད་ཀྱི་རྟ་དང་འཕྲད་དགོས། མི་ཕོ་ག་སོང་དགྲ་དང་མ་ཐུག་དགོས། རྟ་ཕོ་ག་སོང་བཙན་དང་མ་ཐུག་དགོས། མཛོ་ཕོ་ག་སོང་དབོན་དང་མ་ཐུག་དགོས། ལས་ལམ་དུ་འགྲོ་བ་དང་བློ་ཆོས་སུ་འགྲོ་བ་བསམ་པ་བཟང་པོ་ལས་བར་ཆད་མ་དགོངས་ཤིང་། མི་ནོར་ཆོས་སོང་གོང་དུ་འཕེལ་བ་ལ། གླིང་རྗེ་གེ་སར་རྒྱལ་པོ་གི་བཀྲ་ཤིས་ཤོག་གླིང་དཀར་ཕུ་ནུ་སུམ་ཅུ་གྱི་བཀྲ་ཤིས་ཤོག་ཡང་ཐོག་དམ་པའི་མི་བདུན་གྱི་བཀྲ་ཤིས་ཤོག་ཞལ་དུ་ཁྲ་ལ་སོང་སོ་གྱི་བཀྲ་ཤིས་ཤོག་རྗེ་ཡི་གདུང་རོགས་ཀྱི་ནི་བཤད་ཀྱི་ཤོག་འོ་ལ་མོ་ནི་མི་རབས་ཀྱི་ནི་བཤད། པ་ས་ལ་ཆགས་ཚུལ་འཁོར་བ་འདི་ལ་གྲུབ་ཚུལ་སྲིད་གསུམ་མེ་ལ་བརྟེན་ས། སྟོང་ཆེན་ནས་འཇིག་རྟེན་གྱི་ཆགས་ལུགས་ནང་བཅུད་སེམས་ཅན་གྱི་གྲུབ་ཚུལ། དེ་ནི་རྗེ་ཡི་གདུང་རོགས་ཀྱི་ནི་བཤད་ཀྱི་ཤོག་འོ་ལ་མོ་ནི་མི་རབས་ཀྱི་ནི་བཤད་ཀྱི་ཡོད། སྟོང་སྡེ་སྲིད་པའི་གི་ཆགས་ལུགས་ཟེར་ཉི་མ་ཟླ་བ་གི་འཁོར་ལུགས་ཟེར། ད་རྒྱ་དཀར་ནག་གཉིས་ཀྱི་ཆགས་ཚུལ་བོད་གངས་ཅན་མི་ཡི་དར་ལུགས་ཟེར་ནས་དེ་བཤད་ན་ཨ་ངའི་ཡི་ལྕགས་ཆེ་ལས་བརྩིས་ན་སྐར་མཚོ་ཡི་གྲོང་ངོ་ནས་ད་བཤད་ལམ་དེ་དུ་འཇམ་མཚོན་ཡི་འོད་བཀྲ་ལས་བཤད་ན་དུ་ཆོ་ཡི་ཡུལ་ཅན་རེ་ནས་རེད་ད་བཤད་ཀྱི་ད་ཅི་ཞོ་རེད་དེ། རེད་དེ་ཡེ་འུ་དི་དོ་རོ་ལས་ད་གནའ་མི་བོད་ཀྱི་གཏམ་དཔེ་ལས་ཅི་རེད་ཞོ་རེད་ཟེར་ན་མོ་དེ་ཕབ་ཡོད་ཟེར་ཉུང་དུ་ཚུད་དུ་ཟེར་ད་མདོ་ལི་ཀའི་སོ་མདའ་ཆོག་གོང་ཟེར་ད་ཏོག་ས་མ་བ་གོ་གོར་དོན་འདི་ས་ལྷེ་པོ་གྲུབ་པའི་ཟེར་བའི་གི་དཔེ་བཞིན་དུ་ད་ནི་ང་ཚོ་གི་རང་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་དེ་ལས་རྒྱ་ཆེ་ལ་གཏིང་ཟབ་པ། འོ་ཡ་རྒྱ་ཆེ་ལས་ཀྱི་རྒྱ་བའི་བཀའ་འགྱུར་ནང་གི་གྲོང་མོ་ལས་ཀྱི་ནམ་མཁའི་སྐར་ཚོགས་ལྟ་བུ་ཅིག་བཤད་རྒྱུ་ལྟ་རྒྱུ་དེ་འདི་ཡོད་འདུག་དུས་དེའི་ནང་ནས་ད་རྟེན་འབྲེལ་གྱི་ལྡོག་ཕྱོགས་སྨོན་ལམ་གྱི་ཚོགས་ཞོར་ཟེར་ད་ད་དཀར་པོ་དྲི་མེད་ཚ་ལོ་འདི་གི་བཤད་པ་ལོ་རྒྱུས་ཀྱི་བཟོ་རྒྱུ་ཡིན། ད་འདྲ་ཡིན་དུས་ཚང་མ་ཐམས་ཅད་ཁ་ལས་དབང་ཐང་རྒྱས་པ་དང་ཚེ་སྲིད་རླུང་རྟ་འཕེལ་བ་བདེ་སྐྱིད་ལས་ཕུན་སུམ་ཚོགས་པའི་གི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཡ་ད་དཀར་པོ་དྲི་མེད་ཚ་ལོ་འདི་བཤད་པ་ལོ་རྒྱུས་སུ་ཙམ་གྱིས་བྱས་ན། ད་བོད་རང་ཡུལ་ཡུལ་ལས་མ་དར་ཟེར། བོད་རང་ཡུལ་ཡུལ་ལས་སྐྱེ་ཟེར་ད། བཟོ་བོ་ཤོག་སྐར་མ་གིས་བཟོས་ན་ལག་པས་མ་ཐོན་ཟེར། བྱིས་པ་བསམ་གཏན་ཆུང་ནས་ཀྱིས་སྐྱེས་ན་རིག་པས་མ་ལྡན་ཟེར། ད་ད་འདི་མ་གྲོས་གླུ་ལས་ལྟར་ཀླུ་རྒྱལ་འཇུག་པོ་དགའ་བོ་གི་ཉ་སྤུན་སོང་ཁོ་ལས་དར་སོང་གཏོང་། ད་མ་འོ་ཀླུ་ཡི་གཏེར་གཟུགས་རེད། ཉ་བཀྲ་བ་ཁ་ཅིག་ཁུ་དར་རེད། རྒྱ་ཆུ་ཀུན་འདུས་པའི་ཟངས་སོགས་ལས་ཡང་ཀུན་འདུས་པའི་གྲུ་ཁ་ལས། སྨན་བུ་མོ་སོང་མཁན་ཉ་སོང་སོས་རྒྱ་བཟའ་ཨ་ཀུན་མཚོ་དང་གི་ཁ་མཚར་ཀླུ་མོ་མཚོ་དང་ནི། ཁྲོང་ཤོག་ད་ལོ་སྒྲོན་དང་སོང་ཉ་སེམས་ཉ་དེ་ཨ་ཀུན་མཚོ་གི་སོས། ད་ཉ་སེམས་གཉིས་ཁུག་ནས་སེ་དར་བྱུང་ཉ་སྔོ་ཉ་དེ་ཀླུ་མོ་མཚོ་གི་སོས་ཉ་སྔོ་གཉིས་ཁུག་ནས་སྔོ་དར་བྱུང་། ཉ་དུང་ཉ་ད་ལོ་སྒྲོན་གྱི་སོས་ཉ་དུང་གཉིས་ཁུག་ནས་དུང་དར་བྱུང་། ད་ཁ་ཐུག་མི་གཅིག་ལྔ་ཙམ་མྱོང་། དཀར་པོ་ཡུལ་ལ་ཡུལ་དགུ་མྱོང་། སེར་པོ་ཡུལ་ལ་ཡུལ་དགུ་མྱོང་། ད་དམར་པོ་ཡུལ་ལ་ཡུལ་དགུ་མྱོང་། ལྗང་ཁུ་ཡུལ་ལ་ཡུལ་དགུ་མྱོང་། མཐིང་ག་ཡུལ་ལ་ཡུལ་དགུ་མྱོང་། ད་དཀར་པོ་ཡུལ་གྱི་ཡུལ་དགུ་དེ་ཤར་རྡོ་རྗེ་སེམས་དཔའ་མཇལ་དར་ཞིང་། སེར་པོ་ཡུལ་གྱི་ཡུལ་དགུ་དེ་ལྷོ་རིན་ཆེན་འབྱུང་གནས་མཇལ་དར་ཞིང་། ད་དམར་པོ་ཡུལ་གྱི་ཡུལ་དགུ་དེ་ནུབ་སྣང་བ་མཐའ་ཡས་མཇལ་དར་ཞིང་། ལྗང་ཁུ་ཡུལ་གྱི་ཡུལ་དགུ་དེ་བྱང་དོན་ཡོད་གྲུབ་པ་མཇལ་དར་ཞིང་། ད་མཐིང་ག་ཡུལ་གྱི་ཡུལ་དགུ་དེ་དབུས་རྣམ་པར་སྣང་མཛད་མཇལ་དར་ཞིང་། ད་རྒྱལ་བ་རིགས་ལྔ་གྱི་བཀྲ་ཤིས་ཤོག་ད་ནང་ཡར་ལངས་དར་གྱི་འབྱུང་གནས་དེ་ཉིན་མོ་དེ་ལས་ལྷག་ནས་བྱུང་། ཚ་ལོ་ཉི་ཟེར་ལག་ལས་ལོང་། བཟང་ལས་འགྱིང་ན་འབངས་ཁོང་ཉུང་། འཛོམས་པ་ལྷ་ཡི་སྨོན་ལམ་ཞུ། འཁྲིས་ལས་འགྱིང་ན་གྲུ་ཁོང་ཉུང་། མ་གྲུ་པ་རྒྱལ་མོ་གི་སྨོན་ལམ་ཞུ། ད་མགོ་ལ་བཀྲ་ཤིས་རྟགས་བརྒྱད་མཚུངས། ད་སྐེ་ལ་རྒྱལ་སྲིད་སྣ་བདུན་མཚུངས། ད་སངས་རྒྱས་རོ་བདུན་གྱི་སྨོན་ལམ་ཞུ། སྨོན་ལམ་ཇི་ལྟར་ད་ལས་འགྲུབ། དང་པོ་ཤར་གྱི་ཕྱོགས་སུ་ཡོད། ཤར་གླིང་པ་པོ་དེ་བཤད་ལོ་ཡག་བཤད་ལོ་ཡག་གི་སྨོན་ལམ་འདེབས། དེ་ནས་ལྷོ་ཡི་ཕྱོགས་སུ་ཡོད། ལྷོ་འཛམ་བུ་གླིང་པ་གཡས་གྲགས་ཆེ་སྙན་གྲགས་འབར་གྱི་སྨོན་ལམ་འདེབས། དེ་ནས་ནུབ་ཀྱི་ཕྱོགས་སུ་ཡོད། ནུབ་པ་ལོངས་སྤྱོད་དེ་ལོངས་སྤྱོད་ཆེ་ལོངས་སྤྱོད་རྒྱས་ཀྱི་སྨོན་ལམ་འདེབས། དེ་ནས་གྱོང་གི་ཕྱོགས་སུ་ཡོད་ཀྱང་སྒྲ་མི་སྙན་པ་མི་ཚེ་རིང་མི་ཚེ་རིང་གི་སྨོན་ལམ་དེ། ད་འདི་ཕ་ཡུལ་རྒྱ་གར་ཡུལ་དུ་ཡོད་དུ་རྒྱ་གར་རྒྱལ་པོ་གི་ཆོས་དབྱིངས་ཞུ། མ་ཡུལ་རྒྱ་ནག་ཡུལ་དུ་ཡོད་རྒྱ་ནག་རྒྱལ་པོའི་ཆོས་དབྱིངས་ཞུ། ཕ་ཡུལ་སྟག་གཟིག་ཡུལ་དུ་ཡོད་སྟག་གཟིག་རྒྱལ་པོ་གི་ནང་ཡོང་ཞུ། ཚུར་ཡུལ་ཡུལ་གུ་བོད་ལས་ཡོད་ཡུལ་གུ་བོད་ཀྱི་འགྲོ་ཡོང་ཞུ། ད་ངས་ཡར་ལྟ་ཨ་ངན་ནང་ལས་ལྟ་ད་ཨ་ངན་ལས་ད་ལྟོ་མི་དར་ཏེ། ད་ནང་ཨ་ངན་འདྲ་ལས་ཀྱི་ཁ་རྒྱ་ཆེ་ལས་མཚོན་ཉི་ཟླ་འདྲ་ལས་ཕ་མ་འཛོམས་ལས་སུ་ཀ་མཚོ་འདྲ་ལས་ཀྱི་བུ་སྲིང་གྱིས་ལས། ད་དར་མ་ཏོག་གཙང་རྗེ་ཆུ་ལས་ལྟ་ཆ་ཆུ་བོ་ལས་ད་ལྟོ་མི་དར་ཏེ། ད་ཆ་ཆུ་བོ་འདྲ་ལས་ཀྱི་མི་ཉག་རིང་ལས་ཉག་སེ་མི་འདྲ་ལས་ཀྱི་ཕ་མ་འཛོམས་ལས་ལས་ཤོ་ཀྲུ་འདྲ་ལས་ཀྱི་བུ་སྲིང་གྱིས་ལས། དར་ཕ་ཏོག་སྐལ་བཟང་གྲོགས་ལས་ཏོག་གྲོགས་སྐལ་བཟང་ལས་ད་ལྟོ་མི་དར་ཏེ། གྲོགས་སྐལ་བཟང་འདྲ་ལས་ཀྱི་མི་སོག་ས་ལས་དགུ་ངང་ལ་འདྲ་ལས་ཀྱི་ཕ་མ་འཛོམས་ལས་ཤིང་ཤུ་ཅུང་འདྲ་ལས་ཀྱི་བུ་སྲིང་གྱིས་ལས། ད་ངས་ཏོག་ངོ་མ་དེ་ཏོག་ཤར་ཆེ་ལ་ཏོག་ཏོག་ཤར་ལོ་དགྲ་ལ་རང་འཁོར་ཞུ། ཏོག་ངོ་མ་སྨན་ལྗོངས་ཆེ་ལ་ཏོག་སྨན་བུ་མོ་ཟས་ལ་རང་འཁོར་ཞུ། ད་ཉེ་ལ་ཁ་དྲོ་ལས་ཆུ་ལ་དྲི་ཞིམ་མི་ལ་ན་ཚ་མ་གོང་ལས་སངས་རྒྱས་སྨན་ལས་བཀྲ་ཤིས་ཞུ། ཆུ་ལ་གོད་ཁ་མ་གོང་ལས་འཛོམས་པ་ལྷ་ཡི་བཀྲ་ཤིས་ཞུ། ཚེ་ལ་བར་ཆད་མ་གོང་ལས་ཚེ་དཔག་མེད་ཀྱི་བཀྲ་ཤིས་ཞུ། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཞུ། ཡན་ལག་དྲུག་གི་གསུང་གི་བཀྲ་ཤིས་ཞུ། མཐའ་བྲལ་དྲི་མེད་ཐུགས་ཀྱི་བཀྲ་ཤིས་ཞུ། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཞུ། དམ་པ་སངས་རྒྱས་རྣམས་ཀྱི་བཀྲ་ཤིས་ཞུ། སྐྱོབ་པ་དམ་ཆོས་རྣམས་ཀྱི་བཀྲ་ཤིས་ཞུ། འདྲེན་པ་དགེ་འདུན་རྣམས་ཀྱི་བཀྲ་ཤིས་ཞུ། སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཞུ། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། ཆོས་ཀྱི་བཀྲ་ཤིས་ལྷ་རྣམས་ལ། བཀྲ་ཤིས་དང་དང་ཕྱག་འཚལ་ལོ། རྟག་ཏུ་བཀྲ་ཤིས་དཔལ་འབར་ཤོག་ཡ། མདོ་ལས་རྡོ་རྗེ་སྔོ་མཁར་ནས། ལྷ་སྲིན་མི་དཀར་རྟ་དཀར་ཆེ་ཡ། ཕྱག་གཉིས་མདུང་དར་ནོར་བུ་འཛིན། སྔར་ཁོ་ལ་བ་གངས་ཀྱི་སྟོང་ཡ། ཡུལ་དུ་དཔའ་བོའི་ཚོགས།